སློབ་མ་ཚོས་ཀྱི་དམ་ཚིག་སྲུང་དགོས་རེད་ད། དམ་ཚིག་སྲུང་ཟེར་བའི་སྐབས་སུ་ལ་ད་དེང་སང་མི་འགའ་ཤས་ཁྱད་མཚར་བསམ་གྱི་འདུག་དཔེར་ན་ང་བླ་མ་ཡིན་ཟེར་གྱི་རེད་བ། ཁྱེད་རང་ཚོ་ལབ་གི་མེད་ད། ང་བླ་མ་ཡིན་ཟེར་སློབ་མ་མང་པོ་ཡོད་རེད། སློབ་མ་མང་པོ། དེ་ཚོ་གིས་ང་བླ་མ་ཡིན་ཟེར་གྱི་ཡོད་རེད་བ། བླ་མའི་དམ་ཚིག་སྲུང་ཟེར་བའི་སྐབས་སུ་ལ་ངས་ག་རེ་ལབ་ན་ཁོ་ཚོས་དེ་བྱེད་དགོས་རེད་བསམ་གྱི་འདུག་དེ་དེ་འདྲའི་གི་དམ་ཚིག་ཅིག་ག་པར་ཡོད་རེད། རེད་བ། ངས་གི་ཁོ་ཚོ་ལ་ཆོས་སྒྲུབ་ཟེར་དགོས་རེད། ཆོས་སྒྲུབ་ཟེར། ལས་རྒྱུ་འབྲས་སྲུང་ཟེར། མི་ཡག་པོ་གྱིས་ཟེར། བྱང་ཆུབ་ཀྱི་སེམས་སྒོམ་ཟེར། ཨོ་དེ་འདྲའི་ངས་དེ་བཤད་དགོས་རེད་བ། དེ་བཤད་དུས་སྐབས་སུ་ལ་ད་དེ་ཁོ་ཚོས་བྱེད་དགོས་རེད། དེ་མ་བྱས་པ་ཡིན་ན་དེ་ནས་དམ་ཚིག་ཉམས་པ་རེད། རེད་བ། ངས་ཁོ་ཚོ་ལ་དེ་ག་ས་ཕར་རྒྱུག་ཚུར་རྒྱུག་འཁྲབ། རེད་བ། འཆམ་རྒྱག་རྒྱབ་ཟེར་ན། འཁྲབ་སྙིང་འདོད་ཀྱི་འདུག་ན་འཁྲབ། འཆམ་སྙིང་འདོད་ཀྱི་འདུག་ན་འཆམ། འཆམ་སྙིང་འདོད་ཀྱི་མི་འདུག་ན་འཆམ་དགོས་མ་རེད་ད། དམ་ཚིག་ཉམས་ཀྱི་མ་རེད། དེ་ནི་བླ་མ་དང་སློབ་མའི་གི་དམ་ཚིག་དེ་ཆོས་ཉམས་ལེན་བྱེད་ཡ་དེ་རེད། ཤེས་སོང་ཨ། ཨོ། བླ་མའི་གི་སློབ་མ་ལ་སྡོམ་པ་གནང་ན་སློབ་མའི་གི་སྡོམ་པ་སྲུང་དགོས་རེད། དེ་མ་སྲུང་ན་དམ་ཚིག་ཉམས་པ་རེད་ཨ་ནི། དེ་རེད། དེ་བཤགས་པ་ཕུལ་དགོས་རེད། དམ་ཚིག་ཉམས་སོང་ཟེར་ཁ་གདངས་བསྡད་དགོས་མ་རེད་ད། ཨོ། དེ་ནས་མགོ་འཕང་དམའ་བསྡད་དགོས་མ་རེད་ད། དེ་ནས་བཤགས་པ་གི་དག་བཅོས་མེད་པའི་གི་སྡིག་པ་ཡོད་མ་རེད། བཤགས་པ་ཕུལ་ན་མ་དག་པའི་སྡིག་པ་ཡོད་མ་རེད་ད། ཨོ། གཉེན་པོ་སྟོབས་བཞི་ཚང་བའི་སྒང་ནས་བཤགས་པ་ཕུལ་ན་མ་དག་པའི་སྡིག་པ་ཅི་ཡང་ཡོད་མ་རེད།